ཧང་ནང་ནི་བ་འདྲ། ལས་ཀ་ཧང་གི་ནི་བ་འདྲ་ཅ་ལ། རྨི་ལམ་དག་ན་སེམས་གལ་ཆེ་ལུས་འདུག་རྨི་ལམ་པོ་རང་ག་སེམས་པ་བཟང་པོ་ཐུང་ག་རྩིས་ཟིན་རྩིས་ཟིན་ནི། རྨི་ལམ་ལྟ་བས་ན་སེམས་གལ་ཆེ་ལུས། ཤ་ལས་ཟེ་མོ་ཐུར་གི་ནི་བ་འདྲ་ཕྱི་ལུས་ཐུར་གི་ནི་བ་འདྲ། དེ་ཡ་ནི་ལ་འགོ་པ། དོང་ད་ནེ་པཱལ་ག་བལ་ཡུལ་ག་བྱ་རུང་ཁ་ཤོར་མཆོད་རྟེན་ཅ་མེ་ཧ་ཁུ་ར་ཉིན་སེང་པ་ཅ་གི་དུ། བྱ་རུང་ཁ་ཤོར་མཆོད་རྟེན་ག་འགོ་བ་འགོ་ཚ་བ་ན་ཨ་མ། རོ་ཀ་གཟའ་བཞི་བྱུང་ངོ་ཡོད་ལ་ནི། ཨིན་ནོ་གཟའ་བཞི་གི་དོན་དུ་བྱ་རུང་ཁ་ཤོར་མཆོད་རྟེན་གྱི་བ་བཞེངས་བྱུང་དེ་གི། ནི་རོ་དེ་གི་བྱང་ཆུབ་སེམས་ཀྱི་རྩིས་ཟིན་ནི་སྨོན་ལམ་བཟང་པོ་བཞི་བཏབ་པ་ཡོད་ལ་གཟའ་བཞི་གི་ལ། ཐུར་གྱི་ལོ་རྒྱལ་པོ་སྲོང་བཙན་སྒམ་པོ་ཁྲི་སྲོང་ལྡེའུ་བཙན་ན་ནི། བོད་ག་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་ཅ་མེ་ཨ་ནི་ཀིན་ཅི་ན་ནི་ཆེ་ག་རྒྱལ་པོ་ཨ་ནི། བསྟན་པ་ག་ཕན་ཐོགས་པའི་སྟེང་གི་སྨོན་ལམ་བཟང་པོ་བཏབ་གནང་བ། ནི་ནི་ལོ་ག་འོ་ཀ་ཁེ་པོ་གི་ནི་ཆོས་ག་པཎྜི་ཏ། ཁྱེད་ཀྱི་བོ་དྷི་ས་ཏྭ་བ་ནི་སྨོན་ལམ་བཏབ་ན་ནི་ཨུ་ནུ། ནི་ཨུ་ནུ་ག་འོ་ཀ་བསམ་ཁེ་པོ་གི་ཨུ་ཇིན་གུ་རུ་རིན་པོ་ཆེ། ནི་ཨུ་ནུ་ག་འོ་ཀ་ག་ག་ཤོ་ཆུ་ལེན། བ་མི་ཁྲི་ཡ་ནི་ལ་ཏོ་ཏེ། ཤི། འབྱུང་ནི་ནི་བོད་ག་ན་མེ་སེ་མེ་ཏེ་གསང་སྔགས་ག་བསྟན་པ་དར་ནི། ནི་རྒྱལ་ཁབ་པུ་ར་ཆོས་ག་བཙུགས་པའི་རེ་ཁན་ཤོ། ཨུ་ནུ་སྨོན་ལམ་བཟང་པོ། བཏབ་པ་དེ་གི་ལ། གོ་ཏེ་ག་ནམ་སེ་མེ་ཆ་ལེ་ཆི་ལུ་ཡོད་ལ་སྟོན་པ་དང་འགྲོ་བ་འགྲོ་སེམས་ཅན་ག་ཕན་ཐོགས་པའི་རེ་བའི་སྟེང་གི། ནི་ཨུ་ནུ་སྨོན་ལམ་བཟང་པོ་ག་ཤུགས་ག་བསྟན་ནི་གི། ནི་རོ་དེ་ལས་ལ་ག་བོད་ག་ཆོས་རྣམ་གསུམ་དར་བའི་རེ་བ་མེད། ཨུ་ནུ་པུ་སྐི་ན་ནི་ཐ་བག་པོ་སྨོན་ལམ་བཟང་པོ་བཏབ་པ་ན་སེ་གལ་ཆེ་ལེ། ཐ་བག་པར་བིག་ཨིན་སྐད་ག་ཞུ་ནས་པབ་ལིག་སར་ཝེན་ཊ་གི་ལ་མེད་ལ། ཚོགས་པ་དང་གང་ཞུ་ནུ་རང་གི་ལ་མེད་ལ། སོང་བ་ཐ་སོང་བ་སྐྱིད་སྡུག་དང་། ཨུ་ནུ་གོ་པེ་ག་ཨ་ཅེ་དེ་གི་ཐ་བག་པོ་ན་སེ་སྨོན་ལམ་བཏབ་པའི་གལ་ཆེ་ལེ་གི་ལ། སེམས་པ་བཟང་པོ་གི་རྩིས་ཟིན་ནང་ནི། ཀྱང་ལས་ཐུར་ཕི་བ་ཁ་ལས་ཧང་ཆ་ལས་ཧང་ཆོ་བ་ཐུར་འགན་ཁུར་ཧང་ཆོ་བ་ཐུར་ཨུ་ནུ་འགན་ཁུར་ག་ལྟར་དུ་མིག་ནང་ཀྱང་ཨུ་ནུ་ལས་འགན་ཁུར་ཡོང་ཆོ་བ་ཅ་ནི་ཀྱང་ཨུ་ནུ་འགན་ཁུར་ག་བར་ཆད་མང་པོ་ག་དང་ནི་ཨུ་ནུ་འགན་ཁུར་ག་བརྟེན་ཤིམ་ནས་ཇི་གི་སོང་བ་ཞག་ཚེ་ག་ཕན་མེ་རེ་བེ་ག་རོ་དེ་ག་སྐྱིད་སྡུག་སེལ་བའི་རེ་བེ་ག་དེང་གི་ཇ་ག་དཀོན་མཆོག་གསུམ་དང་བྱང་ཆུབ་སེམས་དཔའ་གི་བ་སྐྱབས་འཛིན་གནང་ཤོ་ན་ཨ་ནི་ཨུ་ནུ་བྱང་ཆུབ་སེམས་དཔའ་གི་རྩིས་ཟིན་ནང་ནི་སྨོན་ལམ་བཏབ་གནང་བ་སེ་གལ་ཆེ་གི། ནི་ཨུ་ནུ་བྱང་ཆུབ་སེམས་ཀྱི་རྩིས་ཟིན་ནི་སྨོན་ལམ་བཏབ་གནང་ནི་ལ་ནི་ཨུ་སྨོན་ལམ་ག་འབྲས་བུ་རྣམ་སེམས་མེད། ལིག་པོ་སྨིན་འདི་ལས་ལ། ཐང་དེ་རང་ག་ལས་བུ་ལིག་པོ་རིན་འདི་བ། སོང་བ་ཕན་མི་རེ་བ། ནི་སངས་རྒྱས་ག་ཆོས་བདག་གི་བ་འདྲ་ཨུ་ནི་ལྷག་པ་མ་བ་ལ། སོང་བ་ཕན་མི་རེ་བ་ཐུར་གི་གནང་མི་རེ་ནི། སོང་བ་ག་བདེ་སྡུག་སྡུག་བསྔལ་དུ་སེལ་བའི་རེ་ནི་ལ། ཨུ་ནི་ལྷག་པ་སངས་རྒྱས་ག་ཆོས་སྒྲུབ་བྱ་ནི་ཨུ་ནི་ལྷག་པ་མ་འཇིག་ན་ལ། གཞི་ཆམ་ཆོ་གོད་པ་ཙམ་ནས་བླ་མ་ཡི་ཆོས་པ་ཡིག་བརྗོད་ལ་དེ་ནས་ནམ་སེམས་ཆོ་ག་ཕི་བ་བོ་རང་གླིང་དང་ནམ་དང་ནུབ་ག་ཏ་གླིང་དང་ནམ་སེམས་ཕིན་ཕིན་ཆོ་ཡ་ཕན་མེད་ད་ཨུ་ནི་ཡི་བོ་ནམ་སེམས་ཕན་ཆ་ཡི་དུ་ལ། ཕ་བུ་གཉིས་སུ་བ་ནི་སོང་བ་ཕན་ཐོགས་པའི་རེ་བ་མ་ལ་མེད། སྨན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ནི་ལིག་ཙིང་ཅ། སྨན་པ་སེམས་བསྐྱེད་ཤོ་ཨ་གི་མིན་ཅ་མེད་ལ་ཨུ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་སྒྲོལ་བར་ཤོག་ཅིག་ཨ་ནི་ཨུ་ནི་མི་བ་ཐུར་ཤོ་སྨན་པ་སེམས་བསྐྱེད་ཡོད་ལ་མེད། ཨའི་བག་ཤུ་སྨན་པ་སེམས་བསྐྱེད་རང་ལུས་སྦྱོང་བྱ་ལ། མོ་རང་ནིང་ད་ཆོན་ལོ་གསུམ་གྱི་ཕིན་ནེ་རེ་གསུམ་གྱི་པ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཕན་པ་གི་ལ་ཡིན་ད་ལིག་པུ་གི་ལ་སྨན་པ་སེམས་ནི་སེམས་གལ་ཆེ་ལུས་གི་ལ། སྨན་པ་སེམས་བསྐྱེད་རང་མ་ནི་ལ་འཇུག་པ་སེམས་བསྐྱེད་མ་པྲ་མང་པ་མེད། ཐ་ཡི་དོང་ཊི་ཀེ་ཊི་ཐ་ལྡི་ལི་ག་ཇུན་མེ་ག་ཊི་ཀེ་ཊི་རང་མ་ཅ་ནི་ལ་མ་ཅམ་ནི་ལ་ལྡི་ལི་ག་མ་པྲ་མ་ཤེག་པ། ཨའི་ཤུ་ཊི་ཀེ་ཊི་ཤུ་ཅ་ལུས་ཅ་ལ། ལྡི་ལི་ཤུ་མ་དེ་ནམ་འཇུག་པ་དིན་གེལ་ཊེན་བུ། གེལ་ལུས་ཅ་ལ། མ་པ་སྨན་པ་སེམས་བསྐྱེད་གལ་ཆེ་ལུས་ལ། ཐ་བ་ཀ་ཤོ་སྨན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ལིག་ཙི་རང་ལས་གོ་སྐབས་ཅ། སྨན་པ་སེམས་བསྐྱེད་ནི་སོང་བ་ཕན་མེད་ག་དེང་གི་སྨན་པ་སེམས་བསྐྱེད་ནི་སོང་བ་རྒྱ་གར་རང་དེ་རང་ལས་མཐུན་ཤིན་ནི་ཅང་སོང་བ་ཕན་མེད་ཀྱི་ཨ་ནི་མི་ག་ཤོ་སྨན་པ་སེམས་བསྐྱེད་མེད། འཇུག་པ་སེམས་བསྐྱེད་ངོ་མ་ནི་ར་ལས་ནང་ནི་ཐ་བ་ཀ་ཚེ་གང་གི་ཐ་བ་བྲམ་ཟེ་བདེན་ཐུར་ནང་ནི་བྲམ་ཟེ་བདེན་ཐུར་ཅོ་ནང་མ་ག་ཨུ་ནུ་ག་ཕན་ཡོན་གྱི་ཨ་ནི་ཕྱི་ག་བཙོང་ཕྱི་ག་བཙོང་མ་ག་མ་ཉོ་ཀྱི་བུ་ལོག་ནི་ཐ་གཞིས་ཆགས་ག་གཤེགས་ནི་ཐ་གཞིས་ཆགས་ཀྱི་ཨ་ནི་ཐ་རི་ཨོ་མ་ཐ་ག་སྲུང་མ་དར་བུ་ནི་ཐ་ག་ཅ་ལ་ཐ་ཧ་བེ་རི་གོ་ཚུགས་ནི་ལུག་ནི་ཨེ་ལེག་ཊོ་ནིག་དང་བེ་ཙེ་ཁང་དང་ཨུ་ནུ་པུ་ར་ཅོ་པེ་རེ་ཁང་ཅོ་ཐ་བ་གི་ཆ་ལེ་ནང་མ་བཀའ་དྲིན་ཡིན་ལ་པུ་ར་གཅིག་མཐུན་གྱི་ཨ་ནི་ཆ་ལེ་ནང་མ་བཀའ་དྲིན་ཡིན་ལ་ཨ་ལེ་ཐ་བ་གི་བུ། རྒྱ་ཆེ་ལུ་བ་ནི་སོང་བ་ཕན་ཐོགས་པའི་རེད་ལ་མེད། འཇུག་པ་སེམས་བསྐྱེད་ཀྱི་ལ་མེད་ལ་སོང་ངོ་མ་ནི་དངོས་སུ་ནི་ཕན་ཐོགས་པའི་རེད་ག་ཤོད། ནི་འོ་ནི་ཚོགས་སེམས་བསགས་པའི་ལ་ཚོགས་བསམ་གྱིས་མི་ཁྱབ་པ་བསགས་པའི་ལ། ཨ་ཐེ་དེ་ཀོ་ནམ་སི་ལི་ཕུ་གི་ལ་ནི་ཐ་བ་ཐུགས་ཀ་ཨ་ཐེ་ན་ཐོ་ནང་ནི་ཨོ་མ་ཐུགས་ཀྱི་སེམས་ཤུགས་ཁྱེད་པ་མ་ཡེ་བ་ནི་ལག་དང་གོང་ནི་གོང་དུ་འཕེལ་ནི། འཕེལ་བ་རེ་བ་ནི་གནང་ནི་ཆ་ལེ་གནང་ཤོག་ནི་ཞུ་རིག་ལ་ནི་སངས་རྒྱས་ཀ་སྟོན་པ་དང་ནི་བོ་དང་ཆོས་དང་འབྲེལ་བ་ཨུ་ཏུ་གི་ལྷག་པ་མ་བ་ལ། ལགས་སོ་བཀའ་དྲིན་ཆེ་ནས་ཞུ་མཇལ། ལགས་སོ།